གངས་ཅན་བོད་ཀྱི་ཞིང་ཁམས་ལ། སྤྱན་རས་གཟིགས་དང་དབྱེར་མེད་པ། སྨན་པའི་རྒྱལ་པོ་གཡུ་ཐོག་ལ། སྒོ་གསུམ་གུས་པས་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྒྱ་ཆེའི་གཟིགས་པ་པོ་ཡོངས་ལ་གུས་པ་སྨན་པ་ཏཱ་ར་གི་འཕྲོད་བསྟེན་གྱི་ལེ་ཚན་ནང་ཕེབས་པར་དགའ་བསུ་དང་འཚམས་འདྲི་ཞུ་གི་ཡོད། ཨ་ནི་རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་། དེ་རིང་འདིར་བཅར་ནས་ད་དེང་དུས་ཀྱི་ཚན་རིག་གི་ཡར་རྒྱས་ཀྱི་རྣམ་པའི་ཨ་ནི་ང་རང་ཚོ་འཕྲོད་བསྟེན་དང་འབྲེལ་བ་ཡོད་པའི་གནད་དོན་གཅིག་རྣམ་པ་ཚོ་ལ་མར་གོ་རྟོགས་སྤེལ་འདོད་བྱུང་སོང་། ད་འདི་ལ་མིང་འདི་ག་རེ་རེད་ལབ་པ་ཡིན་ན། པིལ་རོ་བོཊ། འོ་འདི་རེད། ད་རྣམ་པ་ཚོ་གིས་ངའི་རྒྱབ་ལོགས་འདི་ལ་གཟིགས་དང་རེད་པ། འོ་འདི་འདྲ་ཞིག་ད་ཐོན་དང་ཐོན་བཞིན་པ་རེད། ད་འདི་ཨ་མི་རི་ཀ་དང་གཅིག་ནུབ་ཕྱོགས་རྒྱལ་ཁབ་ཚན་རིག་ཡར་རྒྱས་ཀྱི་རྒྱལ་ཁབ་འདི་དག་ནང་ལོགས་ལ་འདི་སྨན་ཁང་རང་ནང་ལོགས་ད་ལྟ་འདི་གཅིག་ཁོ་གི་ལས་ཀ་གཅིག་ཚད་མཐོ་ལོས་བྱེད་ཀྱི་འདུག་བརྟག་དཔྱད་བྱེད་དང་བྱེད་བཞིན་པ་རེད། རེད་པ། ཉམས་ཞིབ་བྱེད་བཞིན་པ་རེད། འདི་མགྱོགས་པོ་ཕལ་ཆེར་ཨ་ནི་འཛམ་བུ་གླིང་སྒང་ལ་སླེབས་ཀྱི་རེད་བསམ་གྱི་འདུག་འདི་ཚོ་ད་ཚན་རིག་གི་དངོས་གནས་ཀྱི་ཡར་རྒྱས་ཀྱི་རྣམ་པའི་ཐོག་ནས་ཨ་ནི་སྤྱི་ཚོགས་ལ་ཕན་བདེ་སྒྲུབ་པ་ཞིག་རེད། དེ་ཚོ་ཧང་སང་ཡག་པོ་ཡོད། ད་འདི་སླེབས་པ་ཡིན་ན་ཨ་ནི་ནམ་རྒྱུན་དུ་ང་རང་ཚོ་ད་ཅིག་སྨན་ཁང་དེ་ཚོར་བརྟག་དཔྱད་བྱེད་གར་འགྲོ་དུས་ཙ་ནས་ད་ཕོ་བ་དང་རྒྱུ་མ་དང་ལོང་དང་དེ་ཚོར་བརྟག་དཔྱད་བྱེད་གར་འགྲོ་དུས་ཙ་ནས་ཨ་ནི་ཨེན་ཌོ་སི་ཀོ་པི་ཟེར་ཡ་དེ་ཁ་ནས་མར་བཏང་བསྡད་ཆོག་ཨོ་ཨེན་ཌོ་སི་ཀོ་པི་ཟེར་ཡ་འདི་ལ་ཨ་ནི་ང་ཚོས་ག་ལེ་ཕེབས་ཟེར་ཡ་དུས་ཚོད་སླེབས་ད། བཱའི་བཱའི་ཟེར་ཡ་དེ་སླེབས་དུས་ཚོད་སླེབས་རེད། ཨེན་ཌོ་སི་ཀོ་པི་བཱའི་བཱའི་ལབ་ཡ་དུས་ཚོད་སླེབས་རེད། ཨ་ནི་ཀོ་ལོན་སི་ཀོ་པི་ལབ་ཡ་དེ་ག་ལེ་ཕེབས་ཟེར་ཡ་གི་དུས་ཚོད་སླེབས་རེད། ད་འདི་དམིགས་བསལ་གྱི་ཁྱད་ཆོས་ག་རེ་ཡོད་རེད་ལབ་པ་ཡིན་ན། ནམ་རྒྱུན་ཡིན་ན་ཨེན་ཌོ་སི་ཀོ་པི་བཏང་ཡ་དེ་མི་ཚང་མ་ཞེད་སྣང་ཞེ་པོ་བྱེད་བསྡད་ཀྱི་ཡོད་རེད་པ། འོ་ཨེན་ཌོ་སི་ཀོ་པི་བཏང་ཡོང་དུས་ཙ་ནས་ཨ་ནི་དེ་འདྲའི་གི་ཉེན་ཁ་ཡོད་རེད། ཨེན་ཌོ་སི་ཀོ་པི་དེ་བཏང་སོང་ན་ཨ་ནི་ཁ་ཅིག་ལ་མིད་པ་ལ་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད། ཁ་ཅིག་ལ་ཕོ་བ་ནང་ལོགས་ལ་ཡང་སྐབས་རེ་སྐབས་རེ་རྨ་བཟོས་པ་དང་དེ་འདྲ་ཡོང་བསྡད་ཀྱི་འདུག་ཟེར་གྱི་འདུག་ད་ཚང་མ་ལ་དེ་འདྲ་ཡོང་མ་རེད། ད་རེ་ཟུང་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། ད་ཡིན་གཅིག་སྨན་པ་བྱེད་མཁན་གྱི་ངོས་ནས་ཡིན་ནའི་རེད། ནད་པ་རང་གི་ངོས་ནས་ཞེད་སྣང་དངངས་སྐྲག་བྱས་པ་དང་ལ་སོགས་པ་རྐྱེན་སྣ་ཚོགས་ཅིག་འཛོམས་པའི་དབང་གིས་སྐབས་རེ་སྐབས་རེ་དེ་འདྲ་ཡོང་གི་ཡོད་རེད། ད་ད་ལྟ་རོ་བོཊ་པིལ་ཟེར་ཡ་འདི་སླེབས་པ་ཡིན་ན་ཨ་ནི་འདི་འདྲའི་གི་སེམས་ཁྲལ་རྩ་བ་རང་ནས་ཡོད་མ་རེད། རེད་པ། ད་འདི་ནམ་རྒྱུན་གྱི་ང་རང་ཚོ་ཡིན་ན་མལ་ཊི་བི་ཊ་མིན་ཟེར་གྱི་རེད་པ། སྟོབས་སྐྱེད་སྨན་གྱི་ཆུང་ཆུང་རིགས་ག་ཚོད་ཅིག་ཏོག་ཀེབ་སུལ་ཅིག་འོ་འདི་ནང་བཞིན་ཁོ་བཏུང་ཡ་རེད། བཏུང་ཨ་ནི་ཕོ་བ་ནང་རིམ་པས་འགྲོ་ནས་ཕོ་བ་ནང་ལ་ཚང་མ་ཁོ་རང་རང་ནང་ལོགས་ལ་པར་བརྒྱབ་ནས་ཨ་ནི་ཕ་གིའི་སོ་སོ་གིས་ལྟ་ཡ་ཡོད་རེད། ང་ཚོ་གི་ནམ་རྒྱུན་ཁ་པར་རྩེ་བ་ནང་བཞིན་རེད་པ། རི་མོ་ཀོན་ཊོལ་གྱིས་བཏང་ནས་ཨ་ནི་ལག་ཐོག་སྟངས་འཛིན་གྱིས། སྟངས་འཛིན་བྱས་ནས་སོ་སོ་རང་གི་ཕ་གིའི་ནང་ལ་ལྟ་ཡ་ཡོད་རེད། ད་ཆ་ཚང་འོ་ད་འདི་དངོས་གནས་ཁོ་རང་ཡག་པོ་ཞེ་པོ་ཅིག་ཡོད་རེད། རེད་པ། ད་ཡིན་ནའི་འདི་གི་ད་ལྟ་ཟུར་ཕོག་ག་འདྲས་ཅིག་ཡོད་དེ་མིན། ང་རང་འདུག་བལྟས་པ་ཡིན་ན་ད་འདི་གི་ཟུར་ཕོག་དེ་ཙམ་ཞིག་ཡོད་ཀྱི་མ་རེད་བསམ་གྱི་འདུག་རེད་པ། ད་ཡིན་ནའི་ད་ཞུ་རྩིས་ཐེབས་ཀྱི་མ་རེད། ཡིན་ནའི་ད་གང་ལྟར་ཡང་འདི་སླེབས་པ་ཡིན་ན་སྤྱི་ཚོགས་ནང་ལོགས་ལ་ཧང་སང་ཡ་གི་ཕན་ཐོགས་ཆེན་པོ་ཅིག་ཡོད་རེད། ག་རེ་ཕན་ཐོགས་ཡོད་རེད་ཟེར་ན། ནམ་རྒྱུན་དུ་ང་ཚོ་གི་ཨེན་ཌོ་སི་ཀོ་པི་བཏང་དུས་ཙ་ནས་མི་མང་པོ་ཅིག་ལ་མིད་པ་ལ་དཀའ་ངལ་ཞེ་པོ་འཕྲད་ཀྱི་ཡོད་རེད། མི་མང་པོ་ཅིག་ཞེ་པོ་ཞེད་སྣང་བྱེད་ཀྱི་ཡོད་རེད། དེ་འདྲ་བའི་ཞེད་སྣང་དེ་གྱད་ཚང་མ་བརླག་འགྲོ་གི་རེད། རེད་པ། དེ་འདྲ་སོང་ཙང་ཁོ་བཏང་ནས་ཁ་ཐུག་མར་བཙོག་པ་མཉམ་དུ་བཏང་ཡ་ལས་བཏང་ཐུབ་ཀྱི་རེད། སྤྱིར་བཏང་ཁོ་རང་ཚོ་ཚད་ལ་ཆུ་ཚོད་24་དང་48་ནང་ལོགས་ལ་ཁོག་པའི་ནང་བསྡད་ཆོག་གི་རེད་ཟེར་གྱི་འདུག་དེ་འདྲ་སོང་ཙང་48་ཟེར་དུས་ཙ་ནས་ཉིན་མཚན་གཅིག་བསྡད་ཐུབ་ཀྱི་ཡོད་རེད། ཉིན་མཚན་གཉིས་བསྡད་ཐུབ་ཀྱི་ཡོད་རེད། བསྡད་ཐུབ་དུས་ཙ་ནས་ང་ཚོ་ཁ་ལག་ཟས་པའི་ཞོར་ལ་ཁོ་མར་ཐོན་འགྲོ་གི་རེད། རེད་པ། ད་གལ་ཆེ་ཤོས་དེ་འདི་བཏང་བའི་སྐབས་ལ་ཨ་ནི་ནམ་རྒྱུན་དུ་ཨེན་ཌོ་སི་ཀོ་པི་བཏང་དུས་ཙ་ནས་གྲོད་ཁོག་གཙང་མ་བྱས་ཨ་ནི་ཆུ་བཏུང་དགོས་ཀྱི་ཡོད་རེད། འོ་འདི་བྱུང་པ་ཡིན་ན་ཨ་ནི་ཁོ་ལ་རྒྱུ་ལམ་དང་བྱེད་སྟངས་ཚོ་ཚང་མ་དཔེ་མི་སྲིད་ཡག་པོ་ཆགས་ཀྱི་རེད། ད་ངས་འདུག་བལྟས་པ་ཡིན་ན་འདི་གི་ཕོ་བ་ཙམ་མ་རེད། ཨ་ནི་རྒྱུ་མ་ནང་ལ་འགྲོ་ཐུབ་ཀྱི་རེད་བསམ་གྱི་འདུག་རྒྱུ་མ་དང་ལོང་ཚང་མ་ལ་མར་བརྟག་དཔྱད་བྱེད་ཐུབ་ཀྱི་རེད་བསམ་བསམ་གྱི་ཚོར་སྣང་ཞིག་སླེབས་ཀྱི་འདུག་ད་ལྟ་ཁོ་རང་ཚོ་གིས་བཤད་པ་ཚོ་ཕོ་བ་དང་འདིའི་གཡས་གཡོན་བཤད་བསྡད་ཀྱི་འདུག་གང་ལྟར་ཡང་འདི་གི་ཨེན་ཌོ་སི་ཀོ་པི་དང་ཀོ་ལོ་ནོ་སི་ཀོ་པི་ཟེར་ཡ་འདི་གཉིས་གཉིས་ཀ་ལ་ཁོང་ཚོས་ད་བགོ་བཤའ་ཞུ་གི་རེད། ད་ཡིན་ནའི་འདི་འཛམ་བུ་གླིང་གི་རྒྱལ་ཁབ་ཆ་ཚང་ལ་ལམ་སང་ཁྱབ་ཐུབ་ཀྱི་རེད་ཟེར་ན་ཁག་པོ་རེད། གང་ལྟར་ཡང་ཕྱི་རྒྱལ་ཁག་དང་ཅིག་ཡར་ཐོན་རྒྱལ་ལ་བཞུགས་བསྡད་མཁན་གྱི་ཨ་ནི་བོད་པ་ནང་ལོགས་ལ་ཡོད་པ་ཡིན་ན། ཁྱེད་རང་ཚོ་འདི་འདྲའི་བལྟ་དགོས་ཡོད་པ་ཡིན་ན། ནམ་རྒྱུན་ཨེན་ཌོ་སི་ཀོ་པི་དང་འདི་འདྲའི་ཀོ་ལོ་ནོ་སི་ཀོ་པི་བལྟ་དགོས་ཡོད་པ་ཡིན་ན། ཨ་ནི་ང་ལ་འདི་འདྲའི་ཅིག་ཡོད་རེད་ཟེར་གྱི་འདུག་འདི་ལྟ་གི་ཡིན་ཟེར་ལབ་པ་ཡིན་ན་ཁྱེད་རང་ཚོ་གི་དཀའ་ངལ་དེ་ཞེད་སྣང་དེ་བརླག་འགྲོ་གི་རེད། འོ་དེ་འདྲས་རེད། དེ་འདྲ་སོང་ཙང་ཨ་ནི་འདི་རྣམ་པ་ཚོ་ལ་ཏན་ཏན་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་དེ་འདྲ་སོང་ཙང་རྣམ་པ་ཚོ་གི་འཕྲོད་བསྟེན་གྱི་ཤེས་བྱ་འདི་གང་ཐུབ་ཐུབ་ཅིག་བརྒྱུད་སྐུལ་གནང་ཐུབ་ན་ཡག་པོ་ཡོད་རེད་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོའི་སྐུ་གཟུགས་ལ་ཐུགས་ཅག་གནང་རྒྱུ་མ་བསྙེལ་བ་གནང་ཡ་དང་། གལ་ཆེ་ཤོས་དེ་དུས་དང་རྣམ་པ་ཀུན་ཏུ་ནད་ཆུང་ཆུང་ཡིན་པའི་རྣམ་པ་ཚོས་འདི་ལ་འཐུས་ཤོར་རྩ་བ་རང་གཏང་རྒྱུ་ཡོད་མ་རེད། འོ་དེ་ཅིག་ཞུ་འདོད་བྱུང་སོང་། ཨ་ནི་རྗེས་མ་ལེ་ཚན་ནང་མཇལ་ཡོང་།